རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་ནི་སྔོན་གྱི་བརྙན་གྱི་ནང་ལོགས་ལ་ང་ཚོ་ཡུལ་དང་ཡུལ་ཅན་གྱི་སྐོར་དེའི་གོ་བ་ཨ་ནི་རོབ་རོབ་ཅིག་འགྲོ་ཟིན་པ་རེད། ད་འདི་ནས་མར་ཨ་ནི་ས་བཀྲ་འདྲ་བོ་ཞིག་མ་བཟུང་ནས་མར་གཏིང་ཟབ་རུ་འགྲོ་ཡོང་ན། ད་འདི་ནང་ལོགས་ནས་ད་ཨ་ནི་ཡུལ་ཅན་གྱི་ནང་ལོགས་ལ་དབང་པོ་དང་། ཨ་ནི་གང་ཟག་དང་ཤེས་པ་ཟེར་ནས་གསུམ་ཡོད་པའི་ནང་ནས་ད་ཤེས་པའི་གི་སྐོར་ལ་འགྲོ་ཡས་འདྲ་བོ་ཞིག་རེད། དཔེ་ཆ་བཞག་པ་ཡིན་ན། གལ་སྲིད་ང་ཚོ་ད་རྒྱ་གར་གྱི་སྐོར་ལ་འགྲེལ་བཤད་རྒྱབ་པ་ཡིན་པ་ཡིན་ན། དང་པོ་སྔོན་ལ་ང་ཚོ་འཛམ་བུ་གླིང་གི་ནང་ལོགས་ནས་ལྷོ་སྣེ་དང་བྱང་སྣེ་གཉིས། དེ་གི་ནང་ལོགས་ནས་ཨ་ནི་ཁོ་བྱང་སྣེ་གི་ནང་ལོགས་ལ་རྒྱལ་ཁབ་ཨ་ནི་མི་འདྲ་བ་མང་པོ་ཞིག་བཤད། དེ་ནང་ལོགས་ནས་ད་ང་ཚོ་རྒྱ་གར་སྐོར་ལ་བཤད་ཀྱི་ཡིན་ད་ཟེར་འདྲ་བོ། འོ་དེ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་ཤེས་པ་ལབ་པ་ལ་དང་པོ་ང་ཚོ་ཤེས་པ་ཟེར་གྱི་དེ་གི་དོན་དག་ཅིག་འགྲེལ་བཤད་རྒྱབ་པ་ལ་སྔོན་ལ་མི་ཁྱོན་ནས་ཧ་མ་གོ་མཁན་ཅིག་གིས་རེད་བ། ཤེས་པ་ལབ་ན་ག་རེ་ལབ་དགོས་རེད། ཁྱོན་ནས་ཧ་མ་གོ་མཁན་ཅིག་གིས་དྲི་བ་ག་རེ་བཏང་གི་རེད་ལབ་ན། ཨ་ནི་ཤེས་པ་ལབ་ན་ག་རེ་ལབ་ཀྱི་རེད་ཟེར་ནས་ད་དེ་དྲི་བ་བཏང་ཡོང་གི་རེད་བ། ད་ཤེས་པ་ལབ་ན་ག་རེ་ལབ་ཀྱི་རེད་ཟེར་ལབ་ཡོང་དུས་དྲི་བ་བཏང་ཡོང་དུས་ཙམ་པ་ལ་དེ་གི་ལན་རྒྱག་ཡོང་དུས་ལན་རྒྱབ་སྟངས་དེ་ལ་ད། ད་དཔེ་ཆ་བཞག་ན་ང་ཚོ་གི་ཨ་ནི་བ་ལང་ལབ་ན་ག་འདྲ་བྱས་ནས་ལབ་ཀྱི་ཡོད་རེད་ལབ་ན། ར། བ་ལང་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་དེ་ལ་ལན་རྒྱབ་དུས་ཡང་ན་བ་ལང་གི་ཁྱད་ཆོས་འགྲེལ་བཤད་བརྒྱབ་ནས་ཨ་ནི་བ་ལང་འགྲེལ་བཤད་བརྒྱབ་པའི་གཅིག་དཔེ་ཆ་བཞག་ན་བ་ལང་གི་བ་ལང་ལབ་པ་ཡིན་ན་ཨ་ནི་རྭ་ཡོད་པ། ནོག་ཡོད་པ། དེ་འདྲའི་ཨ་ནི་གཟུགས་པོ་གི་བཀོད་པ་དེ་འདྲའི་ཞུ་མཁན་ཅིག་ཡོད་ན་ད་འདི་ལ་བ་ལང་ལབ་ཀྱི་རེད་ད་ལབ་པ་ཡིན་ན། ད་བ་ལང་གི་ཁྱད་ཆོས་འགྲེལ་བཤད་བརྒྱབ་པའི་ཐོག་ནས་བ་ལང་འགྲེལ་བཤད་ཞིག་བརྒྱབ་པ་རེད་བ། ད་ཡང་འདི་མ་ཡིན་པ་གཞན་པ་ཅིག་ཨ་ནི་རྒྱལ་ཁབ་མི་འདྲ་བ་མི་འདྲ་བ་གི་བ་ལང་གི་བཀོད་པ་དེ་འདྲ་ཁ་ཤས་ཤིག་དཔེར་བརྗོད་བླངས་ནས་རྒྱ་གར་གྱི་བ་ལང་དེ་འདྲ་ཞིག་ཡོད་རེད་ཟེར་ནས་ད་པར་འདྲ་བོ་ཞིག་བསྟན་པ་ཡིན་ནའི་འདྲ། ཨ་ནི་ད་བ་ལང་ལབ་ན་ག་འདྲ་ཞིག་ལབ་དགོས་ལབ་ན་པར་འདྲ་བོ་ཞིག་ནས་དེ་འདྲ་ཞིག་ལ་བ་ལང་ལབ་ཀྱི་ཡོད་རེད་ཟེར་ལབ་པ་ནས་ད་ཁོ་འཛམ་བུ་གླིང་གི་བ་ལང་མི་འདྲ་བ་ཁ་ཤས་ཅིག་རྒྱལ་ཁབ་ཁ་ཤས་མི་འདྲ་བ་ཁ་ཤས་ཅིག་གིས་ཨ་ནི་བ་ལང་དེ་འདྲ་གི་དཔེ་སྟོན་ཡོང་པ་ཡིན་ན། ད་འདི་ཁོ་བ་ལང་ཡིན་མཁན་དེ་འདྲ་ཁ་ཤས་ཤིག་སྟོན་ཨ་ནི་བ་ལང་འགྲེལ་བཤད་རྒྱབ་པའི་ཅིག་ཡང་ཡོང་ཆོག་གི་འདུག་བ། ད་འདི་ན་འདི་ཡིན་དུས་ད་ང་ཚོ་དང་པོ་ཤེས་པ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ཡོང་དུས་ཤེས་པའི་གི་ཁྱད་ཆོས་འགྲེལ་བཤད་རྒྱབ་པའི་ཐོག་ནས་ཨ་ནི་ཤེས་པ་འགྲེལ་བཤད་རྒྱབ་པའི་གཅིག་ཡོད་རེད། དེ་ལ་ག་རེ་ལབ་ཀྱི་རེད་ལབ་པ་ཡིན་ན་མཚན་ཉིད་ལབ་ཀྱི་རེད། མཚན་ཉིད་ལབ་དུས་མཚན་ཉིད་ག་རེ་ཞིག་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ད་ཁོ་ཤེས་པ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཤེས་པའི་གི་ཁྱད་ཆོས་འགྲེལ་བཤད་རྒྱབ་བཞག་པའི་གི་འགྲེལ་བཤད་དེ་གིས་ཤེས་པ་གོ་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ཤེས་པ་མཚོན་ཐུབ་པ་བྱེད་དགོས་ཀྱི་ཡོད་རེད། ཤེས་པ་མཚོན་མ་ཐུབ་པ་ཡིན་ན་ཤེས་པ་གི་དོན་དག་ཏག་ཏག་ཆགས་ཀྱི་ཡོད་མ་རེད་བ། བྱས་ཙང་ཤེས་པ་མཚོན་ཐུབ་པར་བྱེད་པའི་ཆ་ནས་ཤེས་པའི་གི་མཚན་ཉིད། མཚོན་པར་བྱེད་པའི་མཚན་ཉིད་ལབ་ཀྱི་ཡོད་རེད། བྱས་ཙང་ད་ཤེས་པ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཤེས་པའི་གི་ཁྱད་ཆོས་འགྲེལ་བཤད་རྒྱབ་པའི་སྒོ་ནས་ཤེས་པ་ཨ་ནི་འགྲེལ་བཤད་རྒྱབ་པའི་ཆ། དེ་ལ་ཤེས་པའི་མཚན་ཉིད། ཤེས་པའི་མཚན་ཉིད་དེ་ལ་ཨ་ནི་ང་ཚོ་ཡོངས་གྲགས་ལ་ད་གསལ་ཞིང་རིག་པ་ཟེར་དེ་ལས་ཡོང་གི་ཡོད་རེད། ད་གསལ་ཞིང་རིག་པ་ཟེར་དེ་གིས་ཤེས་པའི་གི་ཁྱད་ཆོས་འགྲེལ་བཤད་ག་འདྲ་ཞིག་རྒྱབ་ཀྱི་ཡོད་རེད་ལབ་པ་ཡིན་ན། ཤེས་པའི་གི་ངོ་བོའམ་རང་བཞིན་དེ་གསལ་བ་རེད་ལབ། ཨ་ནི་ཤེས་པའི་གི་བྱེད་ལས་འམ་ཤེས་པའི་གི་ལས་ཀ་དེ་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་རང་གི་ཡུལ་རིག་པར་བྱེད་ཀྱི་ཡོད་རེད་ལབ་ནས། འོ་དེ་འདྲའི་ཚུལ་ནས་འགྲེལ་བཤད་རྒྱབ་ཀྱི་ཡོད། ད་འདི་ལབ་དུས་དང་པོ་གསལ་བ་ལབ་ན་ག་རེ་ལབ་ཀྱི་ཡོད་རེད་ལབ་པ་ཡིན་ན། ད་གསལ་བ་ལབ་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་མེ་ལོང་གི་ནང་ལོགས་ལ། ད་མེ་ལོང་ལབ་དུས་ང་ཚོ་ནམ་རྒྱུན་ཤེལ་སྒོ་ང་ཚོ་འདི་སོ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 ་གདོང་པ་དང་དེ་འདྲ་ལྟ་ཡོང་དུས་ཙམ་པ་དེ་ལྟ་ཡ་གི་ཤེལ་སྒོ་དེ་ལ་ང་ཚོ་ནམ་རྒྱུན་མེ་ལོང་ཟེར་ལབ་ཀྱི་རེད་བ། ད་མེ་ལོང་ལ་ང་ཚོ་གི་གདོང་པ་དེ་ཕར་བསྟན་ཡོང་དུས་མེ་ལོང་ཁོ་རང་གི་ནང་ལོགས་སུ་གཟུགས་བརྙན་འཆར་ཡོང་གི་འདུག་བ། གཟུགས་བརྙན་འཆར་བ་ནང་བཞིན་གྱི་ཤེས་པ་ལ་ཡང་ཨ་ནི་ཤེས་པའི་གི་ཡུལ་ཕར་ལྟ་ཡོང་དུས་ཡུལ་གྱི་ངོས་ནས་ཨ་ནི་ཚུར་ཤེས་པ་ལ་ད་ཡུལ་བཟང་ངན་འདྲ་མ་འདྲ་ཅིག་སྣང་འཆར་བ་ནང་བཞིན་འཆར་བ་དེ་ལ་ཨ་ནི་གསལ་བ། ད་ཡུལ་ཁོ་རང་གི་ཤེས་པ་ལ་ཚུར་འཆར་བ་ནང་བཞིན་གྱི་ཤེས་པའི་གི་ཡང་ཡུལ་ཕར་རིག་གི་ཡོད་རེད། རིག་པ་དེ་ལ་ཨ་ནི་རིག་པའམ་ཧ་གོ་བ་དེ་ལ་རིག་པ། བྱས་ཙང་ཤེས་པའི་གི་མཚན་ཉིད་ལབ་དུས་ངོ་བོའམ་རང་བཞིན་གསལ་བ་ཡིན་པ་དང་། ཨ་ནི་བྱེད་ལས་འམ་ཁྱད་ཆོས། བྱེད་ལས་འམ་ལས་ཀ་ག་རེ་ལབ་ན་རང་གི་ཡུལ་རིག་པ་རེད། འོ་འདི་འདྲ་ཅིག་ལ་ད་ཤེས་པ་ལབ་པ་རེད། ད་འདི་ནས་འཕྲོས་ནས་ང་ཚོ་གསལ་བ་ཟེར་གྱི་འཕྲོས་ནས་ད་ང་ཚོ་ག་རེ་ཅིག་འདི་ནས་འཕྲོས་ནས་སྐད་ཆ་ག་རེ་ཅིག་ཧ་གོ་ན་ཡག་པོ་འདུག་ལབ་པ་ཡིན་ན། ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ཤེས་པ་ཟེར་དེ་ལ་ཨ་ནི་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ནམ་རྒྱུན་ཡོངས་གྲགས་ལ་ང་ཚོ་བཤད་བསྡད་དེ་རེད་བ། ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་ག་རེ་ག་འདྲ་ཞིག་ལབ་རྒྱུ་རེད། ཤེས་པ་ཡིན་ན་ཤེས་པ་ཡིན་ཚེ་གང་ཟག་ཨ་ནི་རང་བཞིན་གྱིས་འོད་གསལ་བ་ཡིན་དགོས་ཀྱི་རེད་པས་ལབ་པ་ཡིན་ན་ད་འདི་ཁྱབ་པ་ཡོད་མ་རེད་རེད་བ། ད་ང་ཚོ་འདི་མགོན་པོ་ཀླུ་སྒྲུབ་ཀྱི་ཆོས་དབྱིངས་བསྟོད་པ་ནང་ལོགས་ལ། ད་ལྟ་དེ་ནང་ལོགས་ལ་ཨ་ནི་ག་རེ་གསུངས་ཤག་ལབ་ན། ད་ཇི་ལྟར་མེ་ཡིས་དག་པའི་གོས། སྣ་ཚོགས་དྲི་མེད་དྲི་མ་ཅན། ཇི་ལྟར་མེ་ཡི་ནང་བཅུག་ན། དྲི་མ་ཚིག་འགྱུར་གོས་མིན་འདྲ་ཟེར་ནས་དཔེ་བཞག་ནས། ག་རེ་དཔེ་བཞག་པ་རེད་ལབ་པ་ཡིན་ན། དུག་ལོག་ཨ་ནི་སྤྱིར་བཏང་རང་ཨ་ནི་དུག་ལོག་དེ་འདྲས་ཅིག་དྲི་མ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་བཞག་རྒྱུ་གི་དུག་ལོག་ཅིག་ཡོད་པ་ཡིན་ན། དེ་འདྲས་ཀྱི་དུག་ལོག་དྲི་མ་ཤུགས་ཆེན་པོ། ད་འདི་སྐབས་སུ་དྲི་མ་ལབ་དུས་ད་ཁོ་འདམ་བག་ཡིན་ནའི་འདྲ། ཡང་ན་ཁོ་ཨ་ནི་དུག་ལོག་ཚོར་པོ་བཟོས་བཞག་རྒྱུ་གི་ཚོར་ད་ཁོ་ཅིག་ཡོད་ར་དྲི་མ་ཅིག་འོ་འདི་མེད་པ་བཟོ་བ་ལ་གལ་སྲིད་ཨ་ནི་མེ་གིས་ཨ་ནི་ཁོ་དག་ཡ་ཡོད་པ་དེ་འདྲས་ཀྱི་ཡང་ཁོ་དྲི་མ་རིགས་ཅིག་ཡོད། ད་དེ་འདྲ་བོ་གི་མེ་གིས་དག་ཡོང་དུས། མེ་བཏང་དེ་ཨ་ནི་འདི་འདྲ་བོའི་གི་ཨ་ནི་དྲི་མ་ཡོད་མཁན་གྱི་དུག་ལོག་དེ་མེ་བཏང་བ་དེ་ལ་མེ་བཏང་བ་ཡིན་ན། མེ་དེ་གིས་དྲི་མ་དེ་མེད་པ་ཆགས་ཀྱི་རེད་མ་གཏོགས་གོས་ཨ་ནི་མེད་པ་ཆགས་ཀྱི་མི་འདུག་བ། ད་དེ་ནང་བཞིན་གྱི་ལབ་དུས་དཔེ་དེ་ག་རེ་ལབ་པ་ཡིན་ན། གོས་དེ་སེམས་ལ་དཔེ་བཞག་དྲི་མ་དེ་ཨ་ནི་ཁོ་ཉོན་མོངས་ལ་དཔེ་བཞག་ད་མེ་དེ་ཨ་ནི་ང་ཚོ་ཤེས་རབ་ལ་དཔེ་བཞག་ནས། ད་ཨ་ནི་དང་པོ་ཉིད་ནས་ང་ཚོ་ད་སྐྱེ་བ་ཐོག་མ་མེད་པ་ནས་ཡོད་དུས། ང་ཚོ་སྐྱེ་བ་སྔ་མ་སྔ་ཕྱི་ཁས་ལེན་གྱི་ཡོད་དུས། སྐྱེ་བ་སྔ་མ་ཡོད་རེད། འདི་གི་སྔ་མ་ཡོད། འདི་གི་སྔ་མ་ཡོད་དུས། སྐྱེ་བ་ཐོག་མ་མེད་པ་ནས་ང་ཚོ་གིས་ད་ལས་མི་དགེ་བ་མང་པོ་ཅིག་བསགས། དེ་འདྲས་ཀྱི་གོམས་འདྲིས་ཀྱི་དབང་གིས་ཨ་ནི་སེམས་ཟེར་དེ་ལ་ད་ཁོ་ཉོན་མོངས་མང་པོ་ཅིག་ད་དྲི་མ་མཐུག་པོ་གིས་སྦྱར་བཞག་པ་ནང་བཞིན་གྱི་ད་ཉོན་མོངས་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བྱས་ནས། དེ་འདྲས་ཀྱི་སླེབས་བཞག་རྒྱུ་གི་ཉོན་མོངས་དེ་ཤེས་རབ་ཀྱིས་ཨ་ནི་ཉོན་མོངས་དེ་མར་མེད་པ་བཟོས་ཡོང་ན། ཨ་ནི་ཉོན་མོངས་དེ་མེད་པ་ཆགས་ཀྱི་རེད། ཉོན་མོངས་མེད་པ་ཆགས་པ་ལ་བརྟེན་ནས་ཨ་ནི་ཁོ་རང་བཞིན་གྱིས་གཙང་མ་ཡིན་མཁན་གྱི་ཨ་ནི་སེམས་དེ་ཨ་ནི་ཁོ་སེལ་ཡོང་གི་རེད། ད་ཡང་ང་ཚོ་དཔེ་གཞན་པ་ཅིག་ང་ཚོ་ཤེལ་སྒོ་ལ་དཔེ་བཞག་པ་ཡིན་ན། ཤེལ་སྒོ་ཁོ་རང་གི་རང་བཞིན་ག་རེ་ལབ་པ་ཡིན་ན། ནང་ལོགས་ནས་ཕར་ལྟ་ཡོང་ན་ཕར་ཕྱོགས་མཐོང་ཡ་ཡོད་རྒྱུ་གི་ཁོ་རང་གི་རང་བཞིན་དེ་གསལ་པོ་འདྲ་བོ་ཞིག་རེད་འདུག་གང་ལྟར་ཡང་ནི་ཕར་ཕྱོགས་སོ་སོ་གཉིས་ཀ་མཐོང་ཡ་ཡོད་པ། ད་འདི་ག་ལ་གལ་སྲིད་ང་ཚོ་གི་ཚོན་ནག་པོ་ཅིག་བྱུགས་པ་ཡིན་ན། ད་ཚོན་ནག་པོ་བྱུགས་པ་འདི་གིས་ཤེལ་བའི་གི་ཨ་ནི་གསལ་བའི་རང་བཞིན་དེ་ཨ་ནི་ཁོ་བཀབ་བཞག་གི་འདུག་འོ་དེ་འདི་ནང་བཞིན་ང་ཚོ་གི་སེམས་དེ་ཡང་སྤྱིར་བཏང་གི་རང་བཞིན་གྱིས་གསལ་བ་རེད། གསལ་བ་རེད་དེ། ཡིན་པ་ཡིན་ན་ཡང་ཉོན་མོངས་ཀྱིས་ཨ་ནི་ཁོ་བཀབ་བཞག་བསྡད་ཡོད་རེད། ད་དེ་ཉོན་མོངས་དེ་མེད་པ་བཟོ་དུས་ནང་ལོགས་ཀྱི་ཤེས་པ་ལ་སེམས་ཟེར་དེ་གསལ་བ་ཡིན་པ་དེ་མར་གསལ་དྭངས་ཡོང་གི་རེད། འོ་དེ་འདྲ་ཅིག་ཨ་ནི་སེམས་ཀྱི་རང་བཞིན་དེ་འོད་གསལ་བ་རེད་ལབ་དུས་དོན་དག་འོ་དེ་འདྲ་ཞིག་རེད། ད་སེམས་དེ་ཉོན་མོངས་ཀྱིས་བསླད་པའི་གནས་སྐབས་ང་ཚོ་སེམས་ཀྱི་ཉོན་མོངས་ཀྱིས་བསླད་བསྡད་ཡོད་རེད། ད་ཉོན་མོངས་ཆ་ཚང་མེད་པ་ཆགས་ནས་རང་བཞིན་གྱི་སྔར་གྱི་རང་བཞིན་གཙང་མ་ཡོད་པ་དེ་ཡང་བསྐྱར་ཅིག་གསལ་ཡོང་ཐུབ་པ་ཡིན་ན། ད་ཁོ་ཨ་ནི་དྲི་མ་སྤངས་པ་ཟེར་ནས། ད་ཁོ་སངས་རྒྱས་པ་ཟེར་ནས། ད་དེ་སྐད་ཆ་གླེང་ཡོང་གི་ཡོད་རེད་བ། བྱས་ཙང་འདི་ཡོང་དུས་ཙམ་པ་ལ་ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་སྐད་ཆ་དེ་འདྲ་ཅིག་རེད། ད་ཡིན་ན་ཤེས་པ་ཡིན་ཚེ་གང་ཟག་ཨ་ནི་འོད་གསལ་བ་རང་བཞིན་གྱིས་འོད་གསལ་བ་ཆགས་ཀྱི་ཡོད་རེད་པས་ཟེར་ན། དེ་ཆགས་ཀྱི་ཡོད་མ་རེད། ཉོན་མོངས་ཀྱི་རིགས་ཅིག་ཡོད་རེད། ད་འདོད་ཆགས་ལ་སོགས་པ་དེ་ཚོ་ཨ་ནི་འོད་གསལ་བ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་འདོད་ཆགས་ལ་སོགས་པ་དེ་ཚོ་ཤེས་རབ་ཀྱིས་ཨ་ནི་མར་སེལ་ཡོང་དུས་ཙམ་པ་ལ་ཁོ་མེད་པ་ཆགས་འགྲོ་གི་ཡོད་རེད། གང་ལྟར་དྲི་མ་ཟེར་ཡ་དེ་ཨ་ནི་ཤེས་རབ་ཀྱིས་དྲི་མ་དེ་མེད་པ་བཟོ་གི་ཡོད་དུས། ཨ་ནི་ཁོ་རང་ཤེས་རབ་ཀྱིས་དྲི་མ་དེ་ཨ་ནི་མེད་པ་བཟོ་དུས་ད་ཁོ་ཨ་ནི་གསལ་བ་ཆགས་ཀྱི་ཡོད་མ་རེད། འོ་འདི་ཁོ་འདི་ནས་འཕྲོས་ནས་ད་ནམ་རྒྱུན་ནས་ང་ཚོ་སེམས་ཀྱི་རང་བཞིན་འོད་གསལ་བ་འོད་གསལ་བ་ཟེར་ཡ་དེ་ཨ་ནི་སྔར་གྱི་གོང་གི་ད་ང་ཚོ་ཤེས་པ་ལབ་དུས་ཙམ་པ་ལ་གསལ་བའི་རང་བཞིན་རེད་ཟེར་ཡ་དེ་ནས་འཕྲོས་ནས་ཨ་ནི་སེམས་ཀྱི་རང་བཞིན་དེ་ཡང་འོད་གསལ་བ་རེད། ཡིན་པ་ཡིན་ན་ཡང་ཨ་ནི་ཤེས་པ་ཡིན་ན་གསལ་བའི་རང་བཞིན་ཡིན་པས་ཁྱབ་པ་ཡོད་མ་རེད། འོད་གསལ་བའི་རང་བཞིན་ཟེར་བ་རེད་ད། ཡང་འདི་གསལ་ཟེར་དུས་ཙམ་པ་ལ་ད་ལྟ་འདི་གི་ནང་ལོགས་ནས་གསལ་ཞིང་རིག་པ་ཟེར་དེ་གསལ་དེ་ལབ་ཀྱི་ཡོད་མ་རེད། ཨ་ནི་རང་བཞིན་གྱིས་འོད་གསལ་བ་ཟེར་གསལ་བ་དེ་མ་ཁྱབ་ཡོད་མ་རེད། ཡིན་པ་ཡིན་ན་ཡང་ཁོ་རང་ཨ་ནི་ཡུལ་ཨ་ནི་བཟང་ངན་ལ་སོགས་པ་བདེ་སྡུག་སོགས་འཆར་བས་ཁྱབ་ཀྱི་ཡོད་རེད། དེ་ཁྱབ་པའི་རྒྱུ་མཚན་གྱིས་གསལ་བ་རེད། འོ་འདི་བྱས། ད་ཨ་ནི་འགྲེལ་བཤད་རྒྱབ་སྟངས་གཉིས་པ་ཅིག་ཤེས་པ་ཟེར་དེ་ལ་ཡང་ནང་ལོགས་ལ་དབྱེ་བ་རིགས་མི་འདྲ་བ་ཨ་ནི་གཞན་རིག་དང་རང་རིག་ཟེར་གཉིས་ཡོད་རེད། ད་འདི་ག་འདྲ་ཞིག་རེད་ལབ་པ་ཡིན་ན། ད་དཔེ་ཆ་བཞག་ན་ང་ཚོ་གི་བུམ་པ་འདྲ་བོ་ཅིག་མིག་གིས་མཐོང་ཡོང་པ་ཡིན་ན། ད་མཐོང་མཁན་གྱི་མིག་ཤེས་ཤིག་ཡོད་ར། ད་མིག་ཤེས་འདི་གིས་ཨ་ནི་ཡུལ་བུམ་པ་རང་ལས་གཞན་པའི་ཡུལ་བུམ་པ་རིག་པའི་ཆ་ནས་མིག་ཤེས་དེ་གཞན་རིག་རེད། དེ་ཡིན་ན་དེ་འདྲ་མིག་ཤེས་ཡོད་པ་ག་འདྲ་ཆགས་དགོས་ཀྱི་རེད་ལབ་པ་ཡིན་ན། མིག་ཤེས་ཡོད་པ་དེ་མིག་ཤེས་ཁོ་རང་རིག་མཁན་གྱི་ཤེས་པ་གཞན་པ་ཞིག་ཡོད་རེད། དེ་ག་རེ་ལབ་པ་ཡིན་ན་རང་རིག་ཟེར་མཁན་ཞིག་རེད་ལབ་ནས། མིག་ཤེས་ཁོ་རང་ཨ་ནི་རིག་མཁན་གྱི་ཤེས་པ་ཞིག་གོང་འདི་རང་རིག་ཟེར། ད་འདི་རང་རིག་ཟེར་དེ་ལ་ཁོ་ཨ་ནི་བརྙན་སྔ་མ་ནང་ལོགས་ལ་ད་གྲུབ་མཐའ་བཞི་གི་ཨ་ནི་ནང་ལོགས་ནས་གྲུབ་མཐའ་ཁ་ཤས་ཀྱིས་རང་རིག་ཡོད་རེད་ཟེར་མཁན་དང་། གྲུབ་མཐའ་ཁ་ཤས་ཀྱིས་རང་རིག་ཡོད་མ་རེད་ཟེར་ནས་ད་ཁོ་རྩོད་པའི་གནས་ཤིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ད་ལྟའི་གནས་སྐབས་ལ་བཞག་བཞག་ད་གཞན་རིག་ཟེར་དེ་ལ་ད་ང་ཚོ་ནང་གསེས་ཀྱི་ཡང་སེམས་དང་སེམས་བྱུང་ཟེར་ནས་རིགས་གཉིས་ཡོད་རེད། ད་འདི་ན་ལབ་དུས་ད་ང་ཚོ་ས་ཡིན་ན་སེམས་ལབ་ན་ག་རེ་ལབ་ཀྱི་ཡོད་རེད། སེམས་བྱུང་ལབ་ན་ག་རེ་ལབ་ཀྱི་ཡོད་རེད། སེམས་ལ་ཡང་ནང་གསེས་ཀྱི་དབྱེ་བ་ཡོད་རེད་ཡོད་མ་རེད། སེམས་བྱུང་ལ་ནང་གསེས་ཀྱི་དབྱེ་བ་ཡོད་རེད་ཡོད་མ་རེད། སེམས་དང་སེམས་བྱུང་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ད་ཡང་དེ་འདྲ་གི་དྲི་བ་མང་པོ་ཞིག་སླེབས་ཡོང་གི་རེད་བ། བྱས་ཙང་འདི་ནང་ལོགས་ད་ང་ཚོ་བརྙན་རྗེས་མའི་ནང་ལ་ད་སེམས་ཀྱི་སྐོར་ལ་བཤད། འོ་དེ་འདྲ་ཅིག་བྱེད་ཀྱི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་།